ཞོགས་པ་བདེ་ལེགས་ཞུ་ཡ་ར། ཨ་ནི་ད་མདང་དགོང་འགྲོ་ཤི་ན་ང་ཚོ་མཐའ་མ་འདི་ལ་ད་ཆུ་ཚོད་ཡ་དགོང་དག་ཆུ་ཚོད་7་པ་ནས་ཨ་ནི་ཐོན་རེད་ར། ཕ་ནས་ཡང་སྐོར་སོ་ནས་ཡང་ནང་རང་འཇགས་ཐོན་འདི་ར། ང་ཚོ་འདི་སྐོར་སོ་ལ་ཨེམ་པི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ར་ལ་དྭགས་ཀྱི་འོ་དེ་ཕེབས་ཡ་རེད་ལབ་ས། འོ་དེ་བཞིན་ད་ང་ཚོ་སང་ཉིན་ཕེབས་བསུ་འགྲོ་ཅིག་བྱས་ནས་དེ་ཕྱུ་པ་འགྲོ་དང་འདི་གྱོན་དགོས་ད། དེ་འོ་དེ་བྱས་ནས་ང་རང་དེ་ད་ཕྱུ་པ་ལེན་ག་སླེབས་པ། དེ་འོ་དེ་བྱས་ནས་ད་དེ་རིང་དུ་བྱས་ནས་ཨ་ནི་ཡང་སྒོ་ནས་ཡང་འགྲོ་ཡ་རེད། ཡང་སྐོར་སོ་ལ་ཧ་གོ་བ། དེ་ཡང་ཏིང་གི་ཏིང་གི་གཅིག་པོ་ཚང་མ་ལ་ལ་ཡ། ཨ་ནི་དེ་རིང་ང་ཚོ་ད་ད་ལྟ་འདི་ད་ག་ཟེར་དེ་ད་ལྟ་ལྕང་མ་བཙུགས་ཡ་ཞིག་ལྟ་ཡ། འོ་དེ་སྔོན་མ་སྐོར་སོ་གི་སྤྲུལ་སྐུ་ཨ་ནི་གི་འཁྲུངས་སྐར་ད་ད་ལྟ་ད་ཞིང་ལ་ཕེབས་ཚར་ད་ར། འོ་དེ་འཁྲུངས་སྐར་ལ་ད་ལོ་རྟག་པར་འགྲོ་ཅིག་ལྕང་མ་བཙུགས་ཨིན་འགྲོ་ཅེས་ཡོད་ས་ར། འོ་དེ་རེད་འདུག་ར། ཧེ་འདིར་ད་ངོ་མ་མ་འདི་ན་ས་ནག་པོ་མང་པོ་འདུག་གི། འོ་དེ་བར་ལ་ཆུ་སླེབས་ད་ར། དེ་གང་ལྟ་ཏུ་དེ་ཆུ་ཚང་མ་མི་འདུག་གི། ཡ་ཏུ་འདུག་གི་ཏུ་ད་དེ་ནག་པོ་ཚང་མ་ངོ་ཅི་ན་ཆུ་གི་བཀབ་ཀྱི་ད་ངོ་ཅི་ན་བ། ཨོ་ཁེ། ད་ད་ལྟ་ང་ཚོ་ཤི་ནས་སླེབས་ཚར་ཟིན་རེད་ར། ད་ད་ལྟ་མི་སུ་གཅིག་མི་འདུག་ཡ། དང་ཤོར་ད། ཆེ་ལུ་ཐེ་རེད་བསམ་ས་ཡ་མར་ད། དང་ཤོར་འདུག་ག་ནམ་བར་1་འདི་རེད་ཤག་ལེ་ང་ཚོ། ཀྲུ་ཀྲུ་ཡོང་ར། ཨ་ཅག་ཡིན་འགྲོ་ལ། ཨ་ཅག་ཟེར་ན་ད་ཨ་ནེ་རེད། ད་ངའི་ཨ་ཅག་ཨ་ནེ་འགྲོ་རེད་ར། ད་དེ་པུར་ཐེན་ཐོ་ཧེ། ད་ཐེན་ཐོ་ཅང་མེད། ཨ་ཅེས་མི་ཚང་མ། ཨ་ནེ་འོ་དེ་བྱས་ནས་ད་ད། ཨ་ནེ་འོ་དེ་བྱས་ནས། སྐོར་སོ་གི་དགོན་པ་ལ་སླེབས་ར། ད་འོ་ར་ག་རེ་ཡོད་མེད། ཁྱེད་ཚང་མཇལ་ཚེ་རྣམས་ཀྱིས་སྟོན་དགོས་ཟེར་བྱུང་གི། ད་མི་མང་པོ་དཔེ་སླེབས་ཤག་ད་ད་རིང་ཁ་ཚ་ད་ད། ད་ཨེམ་པི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལ་ཕེབས་བསུ་བྱས་ར། འོ་དེ་ལ་མི་དཔེ་མང་པོ་སླེབས་ཤག་ཨ་ནི་སྟོན་དགོས་ར། མི་དཔེ་མང་པོ་འདུག་ར། ཨ་ནི་དེ་སྐད་རྒྱབ་མཁན་དེ་བས་རེད་ཧ་གོ། ལག་མོ་བོར་ན་ཧོ་ཟག་ལག་མོ་བོར་ན་སོ་ཁྲུ་བཏང་འདུག་ན་ཟུས་པའི་ཀ་ཟུ་མོ་ཡོང་མ་ནོ། ཟུ་མོ་མ་ཡོང་ན་དེ་ནས་ང་ཏང་མི་ཚེ་སྐྱིད་པོ་ལུས་ས་ནོ། ནང་སྐྱིད་པོ་ལུས་ས་ནོ། ཕྲུ་གུ་སྐྱིད་པོ་ལུས་ས་ནོ། ཨེམ་པི་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཉམ་དུ་ལ་སེལ་ཕི་ཅིག་ལེན་ཡིན། ཨོ་ཁེ། ད་ད་ལྟ་ཕར་ལ་ལྕང་མ་བཙུགས་ས་དེ་ལ་འགྲོ་དུས་ཡ། ད་རོགས་པ་མཉམ་དུ་ཡ། ཨ་ནི་འགྲོ་དུས་ཞུ། ད་ཨོ་པ་ནིང་དེ་ད་ཨེམ་པི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་ཨ་ནི་ད་ལྟ་ལྕང་མ་བཙུགས་ཡ་རེད་ར། ཨ་ནི་སྙིང་རྗེ་མོ་དཔེ་འདུག་དངོས་གནས་སྐོར་སོ་ཏོ་ད་ས་ཆ་ག་འདྲ་སྙིང་རྗེ་མོ་འདུག་ཁང་པ་ཚང་མ་ཡར་རི་གང་ཆགས་བསྡད་ཡོད་རེད། གཞན་ད་ཨེ་རི་ཡིན་འདུག་ཏོ་ད་ཚ་ཚོ་ད་ག་འདྲ་ཡིན་འདུག་མདོག་འདུག་ངས་ཨ་ཅེ་ཀེམ་ར་དེ་སི་ཊེན་ཆགས་སོང་། དེ་བཞིན་དུ་འགུལ་སྐྱོད་ཡོད། ཀེམ་ར་ཉོ་དགོས་རེད། ཨོ་སྦྱིན་བདག་རག་སོང་། ཀེམ་ར་ཉོ་བའི་སྦྱིན་བདག་རག་སོང་། ཀེམ་ར་ཉོ་བ་རེད་ཟེར་ཀེ་ཀེམ་ར་ཀེམ་ར་ཉོ་བ། ཨོ་དེ་ཟེར་གི་ནེག་སི་ཊའིམ་ཁྱོད་ལ་ཀེམ་ར་ཞིག་ཁྱེར་ལོག་ལེ། ཡ་ཡ་དེ་དེ་བི་ཌིའོ་དེ་ད་བླུག་ཡ་ཡིན་ཤར་དུ་ངས་ཅི་བཞིན་ཟེར་ན་དཔང་རྟགས་གོ་ར་ཆེ་མ། དོ་མང་མོ་ཆ་དེ་ཉ་ང་ནག་པོ་ག་མའོ་ཆ་ན་ག་འདྲ་དམར་ནག་ད་ག་འདྲ་སྙིང་རྗེ་མོ་ད་ཨ་ཏོ་ད་ལུག་དང་རྟ་དང་སྤང་ལྗོངས་དང་གངས་རི་དང་སྤྲིན་པ་དེ་ཚོ་ག་འདྲ་སྙིང་རྗེ་མོ་ད། རྒྱུག་པ་ཡ་རེད། ཙི་གེ་རེད་ཅང་མ། དེ་ད་ད་རེས་ཀྱི་ག་ཟེར་བ་རེད། ད་ཚོད་ཀྱི་ལྕང་མ་དེར་ད་ཟེར། ད་དོར་སང་ང་ཅི་དེ་ད་ལྕང་མ་གི་བཟོ་ལྟ་དེ་ཉང་རེད་ལས་ཀྱོག་ཀྱོག་སུ་སུ། དེ་དེ་དེ། ལྕང་མ་བཙུགས་ས་ཨེ་ཁུང་དེ་དེ་རེད་ཟེར། དེ་མ་རེད་ད་ཅི་དེ་རེད་དེ། དེ་རེད་དེ། ད་ཡིན་ན་དང་པོ་ནས་ཡང་དང་པོ་ཧ་ག་ང་ཚོ་མ་རེད་ད། ག་ནས་ག་ནས་ཁྱོད་ཚོ་དེ་ཨོ་ཏོ་བཀྲུ་ཆོག་ག་ནས། ངེད་ཚོ་ཨོ་ཏོ་བཀྲུ་ཆོག་དེ་ལ་ཡིན་དེ་ལ་ཡིན་ཚང་མ་ངེད་ཚོ། རྫུན་མ། དངོས་གནས་རེད་ཅེས་དེ་ལ་ཡིན་ན། ཡ་པ། ཨ་ཕའི་མེ་མདའ་ད་ག་སེ་ནས་རེད། སེམས་ཚ་ལེ། ཇོན་ཚེ་རིང་རྣམ་རྒྱལ་འགྲོ་སྟེང་ལམ་སང་དུ་ནི་མང་ག་ཞིག་བྱ། ད་གྲ་སྒྲིག་རེད་ཤག་ར་ཚང་མ། གྲ་སྒྲིག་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 རེད་ཤག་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 དཔལ་ལྡན། ཡ། སྙིང་རྗེ། གོང་ནས་གོང་དུ་འཕེལ་བར་ཤོག། ཐུགས་རྗེ་གནང་། ད་ཅི་ཐར་ལུ་ཡ་ར། ཐར་ལུ་ཡ་ར། ཐར་ལུ་མི་འདུག་འདི་ལ། ད་ཐར་བ་མང་སྐབས། ཨ་ཙི་ཡག་པོ་ཐོས། ད་ག་ལ། ཅིག་ཅིག་ཨོ་ཡ་འགྲིག། ཆུ་ཉོ་ཉ་བཙུགས་ཡ། ཆེན་མོ་མ་བཙུགས་ཨེ། ཨོ་ད་རེས་སི་ཅུང་མ་ཀྱང་མ་ཤི་མེད། རྒྱག་པའི་ཐོག་རྒྱག་པའི། ད་འགྲིག་ར། ཨིན་ཨིན་འདྲ་སྙིང་རྗེ་མཐོང་འདུག་ཁེ་ཧེ་ལོ་ཟེར་སོང་། ད་ད་ལྟ་ང་མཚོ་འགྲམ། ད་འགྲམ་ལ་ཏེ། གདོང་ཁ་དང་། ཞེ་ངོས་ད་ལི་ངོས་ལ་ཀེམ་ར་བེག་བཏང་ར་འདི་རེད་ཁ་ཚ་ནག་ཏིང་སྐོར་འདུག་ར། ད་ད་ལྟ་ཏེ་མདུན་ལ་ད་ནི་འདི་ལའོ་སམ་སུ་ད། ད་ལྟ་འདི་མི་ཚང་མ་ང་ཚོ་རོགས་པ་ཚང་མ་ཕར་ལ་ཁ་ལག་འགྲོ་ས་ནི་བསྡད་འདུག་ར། ཏེ་ང་གཅིག་པུ་ཞིག་ད་ལྟ་དེ་ལ་བི་ཌིའོ་ལ་ནི་ཁ་ལ་པར་འགྲོ་རྒྱག་ལེན་པ། ཏེ་འོ་དེ་བྱས་ནས། ད་ལྟ་ང་རང་གཅིག་པུ་ཡོད་ར། འོ་དེ་བྱས་ནས་ཀེམ་ར་མེན་གྱི་མེད་དེ་སི་ཊེན་བླངས་ནས་བཞག་ཞུ་བ། ད་སེར་བ་འགྲོ་རྒྱག་དེ་སེར་ར་ཡོད། ད་དེ་སྐྱིད་པོ་དྲག་སེ་ད་དེ་ག་ད་རེས་ཕྱུ་པ་གོན་འདོད་ར། འོ་དེ་བྱས་ནས་ཏེ་ཡང་མགོ་ནས་པར་རྒྱག་ལེན་པ། ད་ཐག་རིང་པོ་འགྲོ་ན་མཐོང་འདོད། མཚོ་ག་འདྲ་སྙིང་རྗེ་མོ་མཐོང་། One, two. པར་འགྲོ་འདི་ད་ཐམ་ནེལ་འགྲོ་ཤ་ན་ཡོད་ན་རེད། ཝེས། ད་སེ་ར་འགྲོ་སྐྱ་དུར་ཨ་རི་སྐྱེ་མདོག་དང་ད་དེ་དེ། ཆུ་ལ་ནི་མེད་རེད། ད་རིལ་སི་ཅིག་འཁྲབ་ག་ཁ་ར་ཁ་ཅི་ཅི། ཉི་མ་ནུབ་ཕྱི་ར། ད་ག་འདྲ་སྙིང་རྗེ་མོ་འདུག་ང་པར་ཨེ་འདྲ་ཅིག་གི་ཁ་ཐམ་ནས། དང་པོ་ཡོད་ཉི་མ་ཚུད་བྱུང་འདུག་ལྷག་དེ་ཞིག་ར། ད་ལྟ་ད་ང་ཚོ་ཚང་མ་དེ་ལ་ག་ས་དེ་བཟོས་ད། ལྕང་མ་བཙུགས་འདུག་ར། འོ་དེ་བཙུགས་རྒྱུ་དེ་ཙང་ད་དབྱིབས་འགྲོ་སྟོན་གོ་མ་ར་ཡ། དབྱིབས་འགྲོ་སྟོན་གོ་ར། ཁ་ད་གཅིག་ཏུ་ཀེམ་ར་ལ་ཤ་ཡི་ཅི་དེ་གྱོ་འདྲི་དུ་ཁྱོ་དེ་འདྲ་མང་པོ་འདུག་ར། འོ་དེ་ཅི་ནི་གཅིག་ཡ་ཚར་སྣང་ཚོགས་འདུག་ར། ང་བེ་ཚར་བོ་འདུག་ར། ཁོང་ཚོ་འགྲམ་ལ་འདྲ་ཅི་བརྙན་ཐུང་བཟོས་ཡ་ར། དེ་འོ་དེ་ཅི་ནི་དེ་ཐག་རིང་སུ་ཡ་མི་ཚང་མ་གི་ལས་ཀ་བྱེད་རྒྱུ་དེ་དབྱིབས་ཅི་སྟོན་གོ་ར་ཡ། དེ་དེ་ན་ནི་ཁ་ཆུར་ད་ད་དེ་རིང་ད་འོ་ཐུག་ཕྱིན་ད་བརྙན་ཐུང་རྫོགས་རེད་མ་རེད། ང་ཚོ་ད་སྐོར་སོ་ལ་སླེབས། ང་ཚོ་ལྕང་མ་བཙུགས་ཡ་གི་གོ་སྐབས་ཡག་པོ་རག་སོང་མ་རེད། ཨ་ནི་གཅིག་ཏུ་འདྲ་ང་ཚོ་ད་འདི་འཇམ་དབྱངས་ཚེ་རིང་རྣམ་རྒྱལ། ཨེམ་པི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལ་ཕེབས་བསུ་ཡག་པོ་ཞུ་ཡ་རག་སོང་། ཁོང་གི་བཀའ་སློབ་ཡོད་ར། དངོས་གནས་དེ་འདྲས་ཡིན་མདོག་ཁ་གནང་སོང་ར། བཀའ་སློབ་དེ་ངེད་ཀྱི་ཡ་ད་ལྟ་བརྙན་ཐུང་ནང་འདུག་ཕྱིན་ཁ་ཐུག་བླུག་ཡ་མེད་ར། ང་རང་གི་ད་ཁོ་རང་གི་བཀའ་སློབ་གནང་བཞག་རྒྱུ་ཅིག་ར་ཡ། འོ་དེ་སི་པིཆ་གནང་རྒྱུ་དེ་རྡོག་རྡོག་ཅིག་བཟོས་ནས་འདུག་གོ་བསམ་སོང་། མཐའ་མ་འདི་བརྙན་ཐུང་ཅིག་ཕ་དེ་ལྕང་མ་བཙུགས་རྒྱུ་དེ་སོ། འདི་སྐོར་སོ་ཡོད་ས་རེད། སྐོར་སོ། ཁ་ཁ་འཛུགས་དོ། ང་ཨ། ད་ཁོང་ཚོ་ང་ཚོ་ཁྱིམ་མཚེས་རེད། ཁྱིམ་མཚེས་རྒྱལ་ཁབ། ང་ཚོ་ཁྱིམ་མཚེས་རྒྱལ་ཁབ་གཅིག་འདི་རེད་ཡ། རྣོ་མི་འདུག་ད་དར་དགོས་རེད་ཤུགས་ཆེ། ད་རེས་ཚ་དེ་ཁ་ནི་ཏོག་ཙི་འགྲམ་དར་ནི་འགྲིག་འདུག་ང་ལེ། ཡང་ང་ཚོ་ཁྱིམ་མཚེས་རྒྱལ་ཁབ་གཅིག་འདི་རེད་གསུངས་འདུག་གོང་མ། འོ་ད་ཕྱིན་ད་ད་རིང་གི་བརྙན་ཐུང་འདི་མཚམས་བཞག་ཡིན། ཨ་ནི་ཚང་མ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད་ར། ཨ་ནི་ཁྱོན་བསྡོམས་པ་ང་ཚོ་གི་ད་ཁ་ལོར་ད། ལྕང་མ་4000་ར་བཙུགས་རེད་ར། ད་ངེད་ཀྱི་ག་ཚོད་བཙུགས་བཙུགས་པ་འགྲོ་ཞིག་འདུག་ར། འདི་ཚོད་དཔག་བྱེད་དོ་ར། འོ་འདུག་སེ་བྱས་ནས་ཨ་ནི་བརྙན་ཐུང་འདི་མཚམས་བཞག་ཡ་ར། ཚང་མ་ལ་བཱའི་བཱའི། ཨ་ནི་རྗེས་མའི་གི་བརྙན་ཐུང་ནང་ལ་ཅིག་འོ་ཞུ་ཡ་ར། བཱའི་བཱའི།